སྤུ་གུ་བྱིས་པ་མའི་མངལ་ནས་མར་བཙས་ནས་བདུན་ཕྲག་དྲུག་ཅིག་ནང་རིང་ལ་ཨ་མས་གཟུགས་པོ་འདུག་དྲོད་ལ་བཅར་ཡ་འདི་སྤུ་གུའི་ཀླད་པ་ཡ་ག་ཚོད་ད་ཆེ་རུ་འགྲོ་ཡ་ལ་ཞེ་པོ་ཅིག་ཕན་ཐོགས་ཡོད་རེད། ཨ་ནི་སྤུ་གུ་མར་བཙས་ནས་བྱམས་པོ་ད་བཞག་བྱེད་ཆོག་གི་རེད། ཕ་གིའི་ཉལ་ཆས་ཟུར་དུ་བཞག་བྱས་བཞག་པ་ཡིན་ན་ཨ་མའི་ལུས་པོའི་འདུག་དྲོད་ཀྱི་བཅར་བཞག་དེ་མེད་པ་བྱས་བྱས་སྤུ་གུ་འདུག་ཟུར་དུ་བསྡད་པ་ཡིན་ན་ཞེ་པོ་ཅིག་གནོད་ཀྱི་རེད། ཀླད་པ་ཆེ་རུ་འགྲོ་ཡ་དང་ཀླད་པ་ཡར་རྒྱས་འགྲོ་ཡ་ལ་དེ་འདྲ་བཤད་སོང་། ད་དེ་ང་ཚོ་མིའི་ལྷན་སྐྱེས་དེ་འདྲ་ཅིག་རེད་པ། ང་ཚོ་ཨ་མའི་མངལ་ནས་མར་སྐྱེས། སྐྱེས་མ་ཐག་ཏུ་ཨ་མས་ཨ་ནི་འོ་མ་སྤྲད། ད་འདུག་ཟེར་ནས། ང་ཚོ་ཟི་ལིང་ལ་ཡ་ཨ་ནི་སྐྱེས་པ་དང་དེ་ཤིང་ནགས་ཟ་ཞོར་བ། ཤིང་ནགས་ཟ་སྨན་ཆུང་། ཤིང་ནགས། ཨིན་ཇི་སྐད་ག་ཟེར་བ་རེད་ཤིང་ནགས། སྨན་ལ་འགྲོ་གི་རེད་ཤིང་ནགས་ཟེར་ཤིང་གི་བས། One something bush, something like bush, quite sweet. དེ་ཚོ་ག་ག་རེད་པས། དེ་དེ་མིན་འགྲོ། བྱས་ནས་ང་ཚོའི་ལུགས་སྲོལ་ལ་ཤིང་ནགས་སྤྲད་ཀྱི་ཡོད་རེད་ས། དེ་ཨ་མ་ལགས་ཀྱིས་གསུང་གི། ཨ་ཅག་ལགས་ཀྱིས་གསུང་གི། ང་གང་ཨ་ཅག་ལགས་གསུང་རེད། དེ་ང་དེ་སྐྱེས་པ་དང་ང་མིག་ཡ་གཅིག་གདངས་བསྡད་ཤག་ས། མིག་ཡ་གཅིག་ཕྱེད་ཀ་བཙུམ་བསྡད་ཤག་ས། ཨེ་ན་ཨ་ཅག་ལགས་ཀྱིས་དཔེ་མིག་ཕྱེད་ཀ་མིག་ཡ་གཅིག་ཕྱེད་ཀ་མ་འདུག་སོགས་བཙུམ་བཞག་པ་དེ་དཔེ་ཆེ་བ་ཡིན་ས། ཨ་ཅག་ལགས་གསུང་གི་དེ། ཨེ་འདི་ནས་ཤིང་ནགས་སྤྲད་པ་ཡིན། ང་གྲོད་ཁོག་ཞེ་པོ་ཅིག་ལྟོགས་བསྡད་ཤག་ས། ཤིང་ནགས་ཁ་མེད་མི་བཏུང་སོང་། ཨེ་ན་ཨ་ཅག་ལགས་ཀྱིས་བྱམས་པོ་བྱས་ཤིང་ནགས་རྒྱགས་ཚད་སྤྲད། ཨེ་ན་ཨ་ཅག་ལགས་བྱམས་པོར་བྱེད་འདུག་ཟེར་བ་ཨེ་ནི་ངས་རྙང་མ་ཞེ་པོ་ཅིག་བཏང་སོང་། ཨ་ཅག་ལགས་ད་པ་དེ་ང་བྱམས་པོ་བྱས་པའི་ཤིང་ནགས་སྤྲད་པའི་ཐུགས་རྗེ་ལེགས་འབུལ་དེ་ངས་རྙང་མ་བཏང་བ་རེད། བྱས་ཙང་བ་ད་འདུག་ཟེར་ནི་ཨེ་ནི་ད་མའི་ནུ་མས་ཡ་ད་གསོས་པ་རེད།